རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཨ་ནི། ད་སྔ་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དང་། ཨ་ནི་ཆབས་ཅིག་ཏུ། ད་དེ་རིང་དེ། ད་ག་རེ་རེད། སྨོན་ལམ། ད་བཀའ་བརྒྱུད་ནོར་ཐ་ཨ་མེ་རི་ཀ་གསུངས་པ་རེད། ད་ཅིག་ཨ་མེ་རི་ཀ་བྱང་ཨ་མེ་རི་ཀའི་ད་སྨོན་ལམ་ཚུགས་བཞིན་པ་རུ་ཆགས་བསྡད་ཡོད་རེད། ད་འདི་ནང་ད་ཉི་མ་གསུམ་པ་རུ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་ད་ཁ་སང་གོང་དུ་ཨ་ནི་ད་ལམ་གཙོ་རྣམ་གསུམ་གྱི་ཁྲིད་ཀྱི་ཐོག་ནས་ད་ངེས་འབྱུང་གི་ལམ་གྱི་གཙོ་བོ་རྣམ་པ་གསུམ་གསུངས་དུས་ཙང་ད་དང་པོ་དེ་ངེས་འབྱུང་ཡིན་པ་རེད། དེ་ཞུས་ཟིན་པ་བྱས། ད་གཉིས་པ་དེ་ཐེག་ཆེན་སེམས་བསྐྱེད་ཡིན་པ་རེད། ད་དེའི་ཁ་ཐུག་ནས་ང་ཚོ་ཞུ་བསྡད་ཡོད་རེད། ཞུ་བཞིན་པ་རེད། 首先要跟大家说一声早安哦。那么今天是我们北美祈愿法会的第三天，在前两天的课程当中，我们将三主要道当中的第一个主要道，主要的要点出离心讲过了。那我们接着现在是讲到的是大乘发心，也就是菩提心的这个第二个要点。 ད་སེམས་བསྐྱེད་དེ་ལ་ཡང་སེམས་བསྐྱེད་དེ་ལ་ཡང་ད་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དང་བསྐྱེད་པའི་ཐབས་རྣམ་པ་གཉིས་གསུངས་ཡིན་པ་རེད། 大乘发心，也就是菩提心的部分呢，有两个，一个是需要生起菩提心的原因，第二个是生起菩提心的方法。 ད་དེ་ལ་ཡང་། སེམས་བསྐྱེད་དགོས་པའི་རྒྱུ་མཚན་དེ། ཨ་ནི་ཁ་སང་གོང་དུ་མང་ཆེ་ཞིག་ཞུས་ཚར་རེད། 生起菩提心的原因的部分，这在昨天大部分都讲过了。 ད་དེ་ལ་ཡང་ང་རང་ནམ་རྒྱུན་ཅིག་གི་དཀོན་མཆོག་བརྩེགས་པའི་མདོ་ནང་ལ་གསུངས་པ་ནང་བཞིན་གྱི། འོད་སྲུང་འདི་ལྟ་སྟེ་དཔེར་ན་ཟླ་བ་ཚེས་པ་ལ་ག་རེ་ཟེར་ད། ད་འདི་དོན་དག་དེ་བཤད་བཞག་འདུག་ད། གང་ལྟར་འོད་སྲུང་ཟེར་ན་ཅིག་ཟླ་བ་ཚེས་པ་ལ་ཕྱག་འཚལ་བ་ནི་ཟླ་བ་ཉ་གང་བ་ནི་མ་ཡིན་ནོ། ཨ་ནི་དེ་བཞིན་དུ་ཨ་ནི་ག་རེ་ཟེར། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བ་མ་གཏོགས་ཅིག་ཨ་ནི་ད་ཅིག་དེ་བཞིན་གཤེགས་པ་ལ་མ་ཡིན་ནོ་ཞེས་བྱས། ད་དེ་འདྲའི་གསུངས་ཡོད་རེད། 那么在大宝积经当中呢，有这么一句话哦，就是礼赞这个半月哦，而不是礼赞满月。所以它意思是礼赞菩萨，而不是礼赞如来，有这样的一句话，有这样的一种说法。 ད་ནམ་རྒྱུན་ང་རང་ཚོ་གཅིག་ག་རེ་ཞུ་ཡས། ད་ཁ་སང་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱས་པ་ལ་ཡ། ཨ་ནི་གཞན་དོན་དོན་གཉེར་དགོས་རེད། གཞན་དོན་དོན་གཉེར་ཡོང་བར་བྱས་པ་ལ་ཡ། ཨ་ནི་ད་ག་རེ་ཞུ་རེད། ད་ཅིག་གཞན་ལ་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ། བདེ་བ་ཐོབ་འདོད་ཀྱི་བྱམས་པ། ད་ནང་བཞིན་གྱི་ད་གང་ལྟར་དེ་གཉིས་སོགས་ཀྱི་ལྷག་བསམ་འདྲ་པོ་ཅིག་མེད་དུ་མི་རུང་བ་རེད། དེའི་ནང་ནས་གཞན་དོན་དོན་གཉེར་དངོས་གནས་དེ་ངོ་མ་དེ་ག་རེ་རེད་ཟེར་ན། གཞན་དོན་དོན་གཉེར་གྱི་བསམ་པ་ངོ་མ་དེ་ག་རེ་རེད་ཟེར་ན་ལྷག་བསམ་དེ་རེད། སྙིང་རྗེ་དང་བྱམས་པ་གཉིས་པོ་དེ་དེའི་ཡན་ལག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ད་ག་རེ་ཞུ་ཁ་སང་ཞུས་ཟིན་པ་རེད། 那么在昨天有谈到发起菩提心，就需要首先要有利他之心。那么，要有利他之心之前，我们说要有观察，关心众生的苦，希望帮助众生离苦的悲心，和帮助众生得到快乐的这样的慈心。那同时呢，也要具备一种叫殊胜心，也就是慈悲聚合的这样的一种心，叫殊胜心。其实真正的，什么叫做一种真正的利他，实践利他之心呢？指的就是殊胜心。那么悲和慈只是一个支分，真正的利他之心是指殊胜心。那悲跟慈只是一种支分哦。 ད་དེ་འདྲ་བའི་གི་ཅིག་གི་གཞན་དོན་དོན་གཉེར་གྱི་ལྷག་བསམ་ཅིག་ཡོང་བར་བྱས་པ་ལ་སྙིང་རྗེ་དང་བྱམས་པ་གཉིས་དེ་དཔེ་གཉིས་ཚོགས་ག་རེ་ཟེར། གཉིས་དེའི་ཡན་ལག་དེ་སྙིང་རྗེ་དང་བྱམས་པ་གཉིས་པོ་དེ་ཚང་དགོས་ཡོད་རེད། ད་དེའི་ནང་དང་པོ་དེ་སྙིང་རྗེ་དེ་རེད། གལ་ཆེ་ཤོས་དེ། ཨ་ནི་ཅིག་ག་རེ་ཟེར་བ་ད། སེམས་བསྐྱེད་ཀྱི་དཔེ་ག་རེ་ཟེར་བ་ད་ཅིག་ད་ཅིག་རྩ་བ་འདྲ་བོ་དེ་སྐྱེ་ཡ་རྩ་བ་འདྲ་བོ་དེ་སྙིང་རྗེ་དེ་འདྲ་ཅིག་ལ་ཡང་རག་ལས་ཡོད་རེད། ད་སྙིང་རྗེ་དེ་ལ་ཡང་ད་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། ད་སྙིང་རྗེ་དེ་ལ་ཡང་ད་དཔེར་ན་དེང་སང་ཅིག་ཚན་རིག་པ་དེ་ཚོས་ནི་བཤད་ཀྱི་ཡོད་པ་འདྲ། སྙིང་རྗེ་དེ་ལ་ཡང་ད་རིམ་པ་གསུམ་འདྲ་བོ་ཅིག་ད་མ་གཞི་ཚན་རིག་པ་མ་ཤེས་འདྲ། ད་གང་ཅིག་སྙིང་རྗེ་དེ་ལ་ད་རིམ་པ་གསུམ་དུ་ཡོང་གི་རེད་བ། གཅིག་དེ་ཨ་ནི་བསམ་བློ་བཏང་ནས་དཔེ་ཀླད་པས་ག་རེ་ཟེར་བ་ད་པ་ཅིག་དཔེ་བསམ་བློ་བཏང་ཅིག་དེ་འདྲས་ཀྱི་དཔེ་སྙིང་རྗེའི་སྐོར་ལ་ཡང་བསམ་བློ་གཏོང་ཡག་རེད་བ་ཅིག་མ་གཏོགས་ཅིག་ཡང་དཔེ་བསམ་བློ་གཏོང་ཡག་མ་གཏོགས་ཡང་ཅིག་དངོས་གནས་དྲང་གནས་ཀྱི་སྙིང་ལ་ཡང་ག་རེ་ཟེར་བ་ད་ཅིག་སྙིང་རྗེའི་གི་ཚོར་བ་ཤུགས་དྲག་པོ་ཅིག་ཡོད་ནའི་མེད་ནའི་གང་ལྟར་ཅིག་སྙིང་རྗེའི་སྐོར་ལ་བསམ་བློ་གཏོང་ཡག་ཅིག་ཀླད་པའི་ཐོག་ནས་བསམ་བློ་གཏོང་ཡག་ཅིག་ཡོང་གི་རེད། ད་དེ་ནས་གཉིས་པ་དེ་ང་ཚོ་མཚམས་མཚམས་ཅིག་ཡང་དཔེར་ན་ཅིག་མི་དེ་འདྲའི་མོ་ཊ་བརྡབས་པ། མོ་ཊ་ཨེག་སི་ཌེན་ཆགས་ནས་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་བའི་སྐབས་ལ་ཡང་དེ་འདྲས་ཀྱི་པར་དེ་འདྲས་མཐོང་ཡོང་དུས་ཙང་ནས་ང་ཚོ་མཐོང་ཡོང་ཅིག་ཚ་ཟིང་ཟིང་རེ་ཆགས་བསྡད་ཡག་ཅིག་དང་ཅིག་ཡང་ཅིག་ག་རེ་ཟེར་བ་དེ་འདྲས་ཀྱི་དཔེ་འཇིགས་སྐྲག་གི་ཟེར་བ་མ་རེད་པས། ད་ཅིག་ཨི་མོ་ཤི་ནལ་དེའི་ནང་ནས་གཙོ་བོ་ད་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་མཚམས་མཚམས་ཡང་ཅིག་སྡུག་བསྔལ་གྱི་དེ་འཇིགས་པ་ཟེར་ན་ཡང་འདྲ་འདུག་ད་མ་ཅིག་ཕྱོགས་གཅིག་ད་འཇིགས་པའི་བཟོ་འདྲ་ཅིག་འདྲས་ཀྱི་ཐོག་ནས་ཨ་ནི་ཅིག་སྙིང་རྗེ་རུ་ཅིག་སྙིང་རྗེ་ཟེར་མ་རེད་པས། ད་ཅིག་དེ་ལ་བྲལ་འདོད་ཀྱི་བློ་སྐྱེ་ཡག་རུ་ཅིག་ཡོང་ནི་ཡོད་རེད། ད་དེ་ནས་གསུམ་པ་དེ་ཨ་ནི་ད་ཅིག་སྙིང་རྗེ་དཔེ་སྒོམ་ནས་ནང་པས་བཤད་དེ་ཡག་ད་བ་སྙིང་རྗེ་དེ་གཞུང་ནས་བཤད་པ་ནང་བཞིན་ད་སྙིང་རྗེ་དེ་བ་གཏིང་ཟབ་མོ་ལ་བསམ་བློ་བཏང་ནས་ད་ཅིག་སྡུག་བསྔལ་གྱི་གནས་ཚུལ་དེ་ད་ག་ཅིག་ག་རེ་ཟེར་བའི་གནས་སྐབས་ཀྱི་སྡུག་བསྔལ་གྱི་གནས་ཚུལ་ཙམ་མ་ཡིན་པ་དེ་སྡུག་བསྔལ་གྱི་གནས་ཚུལ་དེ་གཏིང་ཟབ་མོ་ལ་བ་བསམ་བློ་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་ད་ཅིག་སྙིང་སྟོབས་ཆེན་པོ་སྐྱེ་ཡག་ཅིག་ད་དེ་ཡང་ཁོ་རང་ཡང་འགྲོ་སྟངས་རུ་གཅིག་ཆགས་ཏེ་ཡོད་རེད། དེ་འདྲའི་བཟོ་འདྲ་ད་སྙིང་རྗེ་ལ་ཡང་འགྲོ་སྟངས་རུ་རིགས་ད་དེ་འདྲའི་ཁ་ཤས་ཅིག་ཡོང་ཆོག་ས་རེད། 所以呢，这里在谈到的就是利他的这样的一种殊胜心。要具备这样的利他的殊胜心，你就必须需要具备一些支分、一些条件，也就是要有悲心跟慈心哦。其中最重要的一个就是要有悲心。那我们常说它就是菩提心的根本，或者说发心的根本。什么是悲心呢？其实就是你希望帮助众生离开痛苦的这样的一种心。其实科学家来讲，或者说现在他们在做一些研究的时候，也会发现，其实悲心也好，或者说同理心哦，它可以说有几种分类。一种呢，就只是知识上的理解，知识上的一种悲心哦，并不是发自内心的。再一种呢，是一种可以算是一种同理心，而这种同理心跟悲心，它譬如说，你会什么时候升起呢？譬如说看到一些画面、一些照片是，譬如说他人撞车了、车祸的一些比较痛苦的画面、照片的时候，你也会自己有一种心中也有一种这种同理，感觉不舒服，或者感觉痛苦、感觉害怕这样的一种心。但真正佛教裡面所談到的悲心呢，是所謂的可以說是第三種吧。它是指你不只是看到表象上的苦，這些苦相而已，而你是真的去觀修這個所謂的苦，觀修這個悲心的時候，你觀察到這些苦的背後的原因是什麼等等，那你是更深入的去觀察眾生的苦，而生起真實的一種悲心。而這種悲心並不會讓你感到恐懼跟害怕，它反而會讓你更有勇猛心，更要去幫助眾生。 བྱས་ཙང་ཅིག་ནང་པའི་ཅིག་ང་ཚོས་ཀྱི་སྙིང་རྗེ་སྒོམ་སྒོམ་ཉམས་ལེན་བྱས་སོང་མ་ད་གང་ལྟར་སྙིང་རྗེ་ཆེན་པོ་ནང་པའི་གི་གཞུང་ནས་བཤད་པའི་སྙིང་རྗེ་ཆེན་པོ་སྒོམ་ཡག་དེ་ད་ག་རེ་ཞུ་ཡ་ཅིག་གི emotional, not just like a temporary emotional dealing ཟེར་མ་རེད། ད་ཅིག་གནས་སྐབས་ཀྱི་སེམས་ཀྱི་ཚོར་བ་ལ་ཡ་སེམས་ཚོར་དེ་ལ་ཡ་ད་ཅིག་ག་རེ་བས། ད་ཨིན་ཇིའི་ཐོག་ལ་བཤད་བཞིན་བོད་སྐད་ཐོག་ལ་བཤད་མ་ཤེས་པ་ཆགས་མི་འདུག་ད་ཁྱད་པར་མི་འདུག་གང་ལྟར་དེ་ལ་ཡ་ཅིག་ག་རེ་བས། སེམས་ཚོར་དེ་ལ་ཡང་ད་ཅིག་ཁོ་པ་ཅིག་ཐག་གཅོད་བྱེད་ཡ་རོ་ཅིག་གནས་སྐབས་ཀྱི་སེམས་ཀྱི་ཚོར་བ་ཅིག་ག་རེ་སྡུག་བསྔལ་གྱི་རྣམ་པ་རུ་དེ་འདྲ་མཐོང་ཡོང་དུས་དེ་ལ་དཔེ་ཅིག་གནས་སྐབས་གནས་སྐབས་ཅིག་ཐག་གཅོད་བྱེད་ཡ་བཟོ་རུ་ཅིག་གནས་སྐབས་གནས་སྐབས་དེ་ལ་ཡང་ཅིག་ཡག་པོ་ཅིག་ཨེ་ཡོང་ལྟ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གཅིག་པོ་ཆགས་བསྡད་ཡོད་མ་རེད། དེ་སྙིང་རྗེ་ཟེར་ཡ་དེ་གཏིང་ཟབ་མོ་ཅིག་ནས་ཕར་བསམ་བློ་བཏང་། དེ་འདྲ་བྱས་ཡོང་དུས་ཙང་དེའི་རྒྱུ་མཚན་དེ་ནི་གཏིང་སྙིང་རྗེ་ཟེར་ཡ་དེ་གནས་སྐབས་ཀྱི་ཨི་མོ་ཤི་ནལ་ཅིག་ཁ་ཅིག་ག་རེ་ཞུ་ཡ། ང་ཚོས་ཁ་དང་གཏིང་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཁ་འདྲ་པོ་ཅིག་མ་ཡིན་པ་བྱས་བྱས་པ་གཏིང་ལ་ཡ་བའི་བསམ་བློ་བཏང་ཡ་ཅིག་དེ་ཡིན་དུས་ཙང་ཁོ་བརྟན་པོ་བྱས་བྱས་ད་སྙིང་རྗེ་ཟེར་ཡ་དེ་གནས་སྐབས་ཨི་མོ་ཤི་ནལ་ཆགས་ཅིག་དཔེ་ཤུགས་ཆེན་པོ་ཆགས་བསྡད་ཡ་རེད་པ་ཅིག་དེ་འདྲས་མ་ཡིན་པ་བྱས། ཨ་ནི་ཅིག་དེ་དངོས་གནས་རེད། ད་ག་རེ་ཞུ་དགོས་རེད། ད་ཕྱོགས་གཅིག་ནས་ད་ཅིག་ཕལ་ཆེར་ཤེས་རབ་དང་འབྲེལ་བ་རུ་ཆགས་བསྡད་ཡོད་ས་རེད། གཏིང་ཟབ་མོ་རུ་ཕར་བསམ་བློ་བཏང་བྱས་དེ་འདྲས་ཀྱི་ཐོག་ནས་སྙིང་རྗེ་ཟེར་ཡ་དེ་ཅིག་ག་རེ་ཞུ་དགོས་རེད། ད་ཅིག་གཏིང་ཟབ་ས་ནས་བསམ་བློ་གཏོང་ཡ་ཅིག་ད་ག་ནང་བཞིན་གྱི་ཨི་མོ་ཤི་ནལ་ཅིག་ང་རང་ཚོའི་མཚམས་མཚམས་ཨི་མོ་ཤི་ནལ་གཞན་དག་དེ་ཚོ་དང་མི་འདྲ་ཁོ་ཅིག་ལམ་སང་ལམ་སང་ཅིག་ཡོང་ཡང་ཕར་ཞིག་ཤི་འགྲོ་ཡ་བཟོ་འདྲ་དེ་འདྲས་མ་ཡིན་བྱས་ཁོ་རང་ཅིག་བརྟན་པོ་བསྡད་ཡ་ཅིག་ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད། 换句话说， རྒྱུ་མཚན་ལ་བརྟེན་པ་སོང་མ་རེད། ད་ཅིག་རྒྱུ་མཚན་ལ་བརྟེན་པ་རེད་ཅིག based on reasonable meaning སོགས་ད་ཧ་སོ་ད་ཅིག་དེ་འདྲ་ཅིག་ཡིན་གྱི་རེད་ད། 所以佛教呢，在谈到的大悲心哦，或者说我们佛教在观修的这种悲心，其实就像是这里所说的第三种啊，它是一种，它不就是暂时，比如说，突然看到一些照片而升起的一种情绪的波动啊，它其实是一个行者他在深刻的观修之后，而升起的一种心哦，叫悲心。换句话说，它不是表面上的、突发的，它是深刻的，是内心的一种领会。或许它跟智慧是有关联性的。所以换句话说，它不是时有时无的，而是因为透过了行者他的观察，他发自内心的一种智慧，啊，他了解到这些痛苦或烦恼背后的原因是什么，正确的逻辑理论是什么，而升起的一种悲心。所以它和智慧也是有些关联的。 ད་དེ་རུ་འདི་རུ་སྙིང་རྗེ་དེ་ཡང་ནམ་རྒྱུན་ང་ཚོས་ད་ག་རེ་ཅིག་མི་གཞན་དག་ཅིག་སེམས་ཁུར་བྱེད་ཡ། ཡ་ང་ཤ་ཚ་སོང་ཡ་རོ། ད་ག་རེ་ཨེམ་པ་ཐི་ཟེར་བ་རེད། སིམ་པ་ཐི་འདྲ་བོ། ད་དེ་ལས་ཏོག་ཙམ་ཤུགས་ཆེ་རེད། ད་ཅིག་ཨེམ་པ་ཐི་སིམ་པ་ཐི་ཟེར་ཡ་ད་ཅིག་ཁྱོད་རང་ག་འདྲས་སེ་ཡོང་པ་དེ་ཁྱོད་རང་ད་དཀའ་ལས་ག་འདྲས་སེ་ཁག་ཡོད་པ། ད་དཔེ་ག་རེ་ཞུ་བ་ཅིག Where you from ཟེར་བ་རེད། ད་ཅིག་ཁྱོད་རང་དཀའ་ལས་ག་འདྲས་བྱས་བྱས་ཡོང་པ་དེ་ཧ་གོ་ཡོད། ཁྱོད་རང་གནས་ཚུལ་དཔེ་ཨན་ཌར་སི་ཊེན་ཌིང་ཟེར་བ་རེད་པས། ད་ཅིག་བསམ་ཤེས་རེ་བྱེད་ཐུབ་ཀྱི་འདུག་ཟེར་བ་དེ་འདྲས་ཅིག་གཅིག་པོ་མ་ཡིན་པ་བྱས། ད་དེ་དངོས་གནས་དྲང་གནས་སྙིང་རྗེ་ཟེར་ཡ་དེ་more involvement, more dedicated ཟེར་བ་རེད་པས། ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྙིང་རྗེ་མཁན་གྱི་གང་ཟག་རེད་པ་ཅིག་གང་ཟག་དེ་ ཅིག་གནས་ཚུལ་ཡག་པོ་རུ་ཅིག་ནང་ཡོད་བསྡད་པ་བྱས། སྙིང་རྗེ་རྗེ་སའི་ཡུལ་དེ་དཔེ་གནས་ཚུལ་སྡུག་ཅག་རུ་ཅིག་ནང་ལ་ཕ་གི་ཡོད་བསྡད་པ། དེ་རིང་ད་ཁོ་སྙིང་རྗེ་མཁན་གང་ཟག་དེ་གིས་ཁོ་ལ་ད་ཏིས་ཅིག་དཔེ་ཅིག་སྙིང་རྗེ་བྱས་བྱས་ཕར་ག་རེ་ཞུ་ཅིག་ཁོ་ལ་ཅིག་སྙིང་རྗེ་རུ་དུ་ཕར་ཅིག་གསོལ་རས་གནང་བཞག་པའི་བཟོ་ཅིག་དེ་འདྲ་ཅིག་མ་ཡིན་པ། ད་སྙིང་རྗེ་ཟེར་ཡག་དེ་ཅིག་རང་ཉིད་ཕ་རོལ་པོ་སྡུག་བསྔལ་གྱིས་མནར་བའི་གང་ཟག་དེ། ད་དེ་དང་དཔེ་དེའི་གི་ཆ་ཤས་འམ། ད་དེ་དང་དེ་དང་དེའི་རང་བཞིན་སུ་གྱུར་པར་མོས་ནས། ད་དེ་འདྲའི་ཐོག་ནས་ད་གང་ལྟར་ཕ་རོལ་པོ་དེའི་གི་ད་དཔེ་སྡུག་བསྔལ་དེ་སོ་སོའི་གི་དཔེ་དངོས་གནས་དྲང་གནས་ཀྱི་ད་བརྒྱ་ཆ་100་ཐམ་ཟེར་བ་མ་རེད་པས། ད་ག་ལ་བརྒྱ་ཆ་100་ཐམ་ཟེར་ན་འགྲིག་གི་འདུག་ད་གང་ལྟར་དཔེ་ཅིག་དངོས་གནས་ཅིག་ཚོར་ཐུབ་པ་ཅིག་བྱས་པ་ཅིག་དང་དེའི་དོན་དག་ལ་དཔེ་སེམས་ཁུར་དཔེ་དེ་ནས་ཆ་ཚང་ཅིག་ལེན་ཐུབ་ཡག་རེད་ཅིག་ད་དེ་འདྲའི་རེད་ཅིག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་རང་དང་གཞན་ཟེར་ཡག་གི་ད་ཅིག་བར་སྟོང་ཟེར་མ་རེད། གེབ་རེད་པ་ཞེ་དྲག་མེད་པ་ཅིག་སོ་སོ་གཞན་གྱི་དཔེ་ཆ་ཤས་སུ་གྱུར་པ་རེད་པ་བྱས། ཨ་ནི་རང་ཟེར་ཡག་དེ་ཅིག་གཞན་ཟེར་ཡག་དེ་འདྲས་ཀྱི་དཔེ་ག་རེ་ཞུ་རེད། ག་རེ་ཞུ་ཅིག་འཛིན་པ་རེད་པ་ཟེར་ན་འདྲ་འདུག་ཨ་ནི་ད་ནང་བཞིན་དབྱེ་བ་རེད་པ་ཞེ་དྲག་མ་བྱས་པའི་ཐོག་ནས་འདི་ཅིག་ཡོང་དགོས་ཡ་ཅིག་ཕལ་ཆེར་ཡིན་པ་རེད། 所以这里所谈到的悲心， We also have an emotion that we usually call empathy. 和一般哦，我们所谓的同情心，或者说一般的这种关心，它更深刻一些。那么不仅仅就是问候对方啊，你好吗？哎，你最近怎么样？不只是这样子的一种问候、关心，也不是只是一种同理心啊，这种比较一般的同理心，并不是。这里佛教的悲心，它更多了一些投入，跟它是一种完全的奉献、完全的摄入、完全的投入，所以它并不是一种说啊，我的状况比你好，因此我对你慈悲。那慈悲好像是我送给你的礼物一般，并不是这个样子的。而事实上，真正佛教谈的大悲心，它没有太，它甚至你不再有自己了，你完全就成为了对方，成为了那个正在受苦的对象。你清楚知道自己和他没有任何的差别。换句话说，他的苦你100%可以理解，你可以领受，你可以承担。所以你找不到自己和他人的这个分际在哪里了，那你完全就和他是融为了一体。那换句话说，你这种有自己有他人的这种分别妄念、这种执着是没有的。那这就是佛教所谓的这种大悲心。 ཡིན་ཙང་ཚན་རིག་པ་དེ་ཚོས་ལབ་ཀྱི་ཡོད་རེད། ཅིག་sympathy, empathy ཟེར་མ་རེད། ད་ཅིག་གཞན་ལ་ཡང་ཅིག་སེམས་ཁུར་བྱེད་ཡག་གཞན་ལ་ཡང་ཅིག་ཤ་ཚ་བྱེད་ཡག་རེད། ད་དེ་འདྲས་ཀྱི་བསམ་པ་དེ་ང་ཚོ་མི་ལ་ཡང་ལྷན་སྐྱེས་སུ་ཡོད་རེད། སྐྱེ་དུས་ནས་ཁོ་རང་ད་གང་ལྟར་ག་ཞུ་ཅིག་ལྷན་སྐྱེས་སུ་གྲུབ་བསྡད་ཡོད་རེད། ད་ཡིན་ན་ཡང་ཁོ་རང་འཚར་ལོངས་བྱུང་སའི་ཁོར་ཡུག་གི་དབང་གིས་ཡང་ཁོ་རང་དེ་ཉམས་རྒུད་སུ་འགྲོ་ཡ་ཟེར་ན་འདྲ་དང་འགྱུར་བ་འགྲོ་ཡ་ཅིག་ཡོད་བསྡད་པ་རེད། བྱས་ཙང་དཔེར་ན་ཆབ་སྲིད་ལས་ཀ་བྱེད་མཁན་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ལ་ཏོག་ཙམ་གཞན་ལ་ཡང་ཅིག་compassion ཟེར་བ་བརྩེ་བ་དང་སེམས་ཁུར་བྱེད་ཡ་ཅིག་ཉུང་ཡོད་རེད་ཅེས་གསུངས་པ། ད་གང་ག་ལོག་ལ་ད་ཁྱད་པར་ཡོད་ཀྱི་མ་རེད། དེ་ཡིན་ནའི་ཅིག་གཅིག་བྱས་ན་ཁོ་ཚོས་ཅིག་གང་ལྟར་ཅིག་རང་འདོད་ག་ཚོད་ཆེན་པོ་ཆགས་པ་ཡིན་ན་ཡང་ཨ་ནི་དེ་ཚོས་ཅིག་གིས་ཅིག་སོ་སོའི་སྒེར་གྱི་དོན་དག་དང་རང་འདོད་དེ་ག་ཚོད་ཆེན་པོ་ཆགས་པ་ཡིན་ན་དེ་ཚོས་ཀྱིས་ཨ་ནི་གཞན་ལ་སེམས་ཁུར་བྱེད་ཡག་དང་ཅིག་གཞན་ལ་ཤ་ཚ་བྱེད་ཡག་གི་བསམ་པ་དེ་ནུས་པ་ཆུང་དུ་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་སྙིང་རྗེ་དེ་ནུས་པ་ཅིག་ང་ཚང་མ་ལ་ཡོད་རེད། དེ་ནུས་པ་དེ་གོང་མཐོར་གཏོང་ཡག་དེ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་དེ་གོང་མཐོར་གཏོང་ཡག་ལ་ཡང་ངེས་པར་དུ་ཅིག་ང་ཚོ་ཡང་ནས་ཡང་དུ་སྦྱོང་བརྡར་བྱེད་དགོས་ཅིག་ཐ་ན་ཡང་པའི་སྙིང་རྗེ་ཟེར་ཡག་ཚིག་དེ། ཅིག་སོ་སོའི་གི་ད་ག་ད་ཉི་མ་རེ་རེའི་གི་འཚོ་བའི་ནང་ལ་སྙིང་རྗེ་ཟེར་ཡག་ཚིག་དེ་བེད་སྤྱོད་མང་ཙམ་བཏང་ཐུབ་ན། དེ་གི་ཁྱད་པར་ཞིག་ཡོང་གི་རེད་ཟེར་གོ། ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་འཚར་ལོངས་བྱེད་པའི་སྐབས་ལ་ཡང་སྙིང་རྗེ་ཟེར་ཡག་དང་ཅིག་བྱམས་པ་ཟེར་ཡག་དང་དེ་ཚོའི་གི་ཚིག་དེ་ཁོ་རང་ཚོ་མང་པོ་ཅིག་གོ་བསྡད་ན། འདི་གི་ཅིག་བག་ཆགས་རོ་ཅིག་གི་ཡང་ཅིག་གཞན་ལ་བརྩེ་བ་ཆེ་ཡོད་བསྡད་པ། གཞན་ལ་སྙིང་རྗེ་ཆེ་ཡོད་བསྡད་པ། དེ་འདྲའི་གི་ཁྱད་པར་ཡོང་གི་ཡོད་རེད། དེ་ཡིན་ད་གང་ལྟར་ཁོ་དེ་སྦྱོང་བརྡར་བྱེད་དགོས་ཡ་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་དེ་ལ་ཡང་སྙིང་རྗེ་གོང་འཕེལ་དུ་ཡོང་ཡ་ལ་ཡང་ང་ཚོས་ཀྱི་མཐུན་རྐྱེན་སྒྲུབ་དགོས་ཡ་ཅིག་རེད་ཤག། 那么科学家们呢也提到说，比如说同情心也好，或同理心也好，其实是我们人的本能。但有的时候，因为可能受到了成长环境的一些影响，而这种同情心跟同理心呢也越来越少，甚至有一种说法，好像政治家的同理心是最最最弱的。那当然这不是一概而论啊。那或许这个意思是在告诉我们，很多时候，当我们自利的心哦越强的时候，其实利他的心就会越少，就是自私的人，他就自然比较不会关心他人。所以，总而言之，这里谈到同情心、同理心也好，或者说这种悲心好了，它就是我们的本能，我们应该要尽力的将这样子的潜能或本能将它开显出来。所以我们必须不断不断的去观修悲心，去学习悲心，甚至我觉得只是每天当中多去使用悲心这样一个词，多说说悲心，我觉得都有用处。尤其是一个孩子，在从小成长的过程当中，多告诉他，多用一些，或者多跟他说一些悲心这方面的用词，也让他种下一个好的种子哦。以后长大了，这孩子可能也就比较容易关心他人吧。总而言之，我们要所谓要训练修持悲心哦，就是要给自己一个顺缘哦，多制造一些好的条件去观修悲心。 ད་གང་ལྟར་དེ་འདྲ་བའི་གི་ད་ཅིག་གི་སྙིང་རྗེ་སྐྱེ་བ་ལ་ཡང་སེམས་ཅན་གཞན་སྡུག་བསྔལ་གྱི་གནས་ཚུལ་ཤེས་དགོས་རེད། ད་སྡུག་བསྔལ་གྱི་གནས་ཚུལ་ཤེས་ཡོང་དུས་ཙང་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་གི་མོ་ཊ་ཨེག་སི་ཌེན་ཊི་ཆགས་པ་འདྲ་བོ། ཡང་ན་ཅིག་མི་ཁ་ཤས་ཅིག་བཀྲེས་ལྟོགས་ཀྱིས་མནར་ནས་ཨ་ནི་བའི་གཟུགས་པོ་བའི་སྐམ་པོ་ཞེ་པོ་ཆགས། བའི་ཅིག་གི་ད་ག་ནང་བཞིན་གྱི་ད་ག་འདྲ་འདི་འདྲས་ཀྱི་ཨ་ནི་ཅིག་དེ་འདྲས་ཀྱི་བའི་པར་མཐོང་བ་འདྲ་བོ། ད་ག་ནང་བཞིན་གྱི་ཡང་ན་ཚ་དྲག་པོས་ཟིན་འདི་འདྲས་ཀྱི་ཡང་བའི་ཅིག་ཞེད་སྣང་ན་ཚ་ཞེད་སྣང་ཚ་པོ་དེ་འདྲ་ཕོག་དེ་འདྲས་ཀྱི་པར་མཐོང་བ་འདྲ་བོ། ད་དེ་འདྲས་ཀྱི་སོགས་ཅིག་མ་ཡིན་པ། སྐབས་འདི་ལ་ཡང་ཅིག་སྡུག་བསྔལ་གྱི་གནས་ཚུལ་བསམ་བཏང་དུས་ཙང་འདི་འདྲས་ཀྱི་བའི་གནས་སྐབས་ཀྱི་དེ་འདྲ་བའི་ཅིག་ད་ག་ཞོ་ཅིག་གནས་སྐབས་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་ག་རེ་ལབ་ད་ཅིག་ཕྱིའི་གི་ཅིག་ད་ཅིག་ད་ག་ད་ཁོ་གཏིང་ཟབ་མོ་ཅིག་ལ་ཕར་བསམ་བློ་བཏང་བྱས་སྡུག་བསྔལ་གྱི་གནས་ཚུལ་དེ་གཏིང་ཟབ་མོ་ནས་ཕར་བསམ་བློ་བཏང་འདི་འདྲའི་གི་ཐོག་ནས་ད་གནས་ཚུལ་ག་རེ་ཞོ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གནས་ཚུལ་དེ་ཤེས་དགོས་པ་ཡིན་པ་རེད། 这里说悲心的生起在于对于他人的痛苦的情况有一个了解，更深刻的一种了解。其实就像最开始说的，这种所谓了解众生的苦哦，并不是啊去看到众生，比如说车祸的画面，或者说看到很多这个瘦骨如柴的这样子饥饿的画面，或者说生重病的这种照片等等，并不是的。这里的悲心哦，所谓思维众生的苦境，并不是这种表象上的去看而已。这里去了解众生的苦境，而是一种，指的是一种更深刻的，你从内心的一种领会哦，是这样子。 དེ་ལ། ཤུགས་དྲག་ཆུ་བོ་བཞིན་རྒྱུན་གྱིས་ཞི། འགྲོ་ཀུན་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་བརྒྱལ་བར། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་ན། གནས་སྐབས་དེ་འདྲར་གྱུར་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། 所以呢，在第后面的几个偈言就提到说，兽于四瀑流冲卷，锦束难遮夜所钟。困于铁网我执内，无明黑暗所笼罩。辗转投生三有中，三种大苦无间害。诚慈惨状诸慈母，思惟而发殊胜心。ད་འདིའི་སྐབས་ལ་ཡང་མ་རྣམས་གསུང་དགོས་ཡ་དེར་རྒྱུ་མཚན་ཡོད་རེད། མ་རྣམས་གསུང་ཡ་དེ། ད་དེ་ཚོ་མར་ཤེས་དྲིན་དྲན་ལ་སོགས་པ་དེ་བསྟེན་གྱི་ཡོད་པ་འདྲ། མར་ཤེས་དྲིན་དྲན་ལ་སོགས་པ་བསྟེན་གྱི་ཡོད་པ་རེད། ད་མདོར་ན། ཅིག་ང་རང་ཚོའི་གི་ཅིག་བརྩེ་བ་དེ། ང་རང་ཚོར་བརྩེ་བ་མེད་པ་མ་རེད། བརྩེ་བ་ཡོད་རེད། རང་ལ་བརྩེ་བ་ཡོད་རེད། ད་ནི་སོ་སོའི་གི་ཅིག་ད་ཅིག་ཕ་མ་སྤུན་མཆེད། ད་ནི་ཅིག་གྲོགས་པོ་དང་ཅིག་ངོ་ཤེས་པ་དེ་འདྲའི་བརྩེ་བ་ཡོད་རེད། ང་ཚོ་བརྩེ་བ་ཡོད་རེད། ཡིན་ན་ཡང་དེ་འདྲའི་སོ་སོའི་གི་གཉེན་ཉེ་བ་རྣམས་ལ་ཅིག་ག་རེ་ཞུ་རེད། ཅིག་བརྩེ་བ་དེ་བརྩེ་བ་རེད། དེ་ན་བརྩེ་བ་ཕྱོགས་རེ་བ། གཙོ་བོ་ཅིག་ཆགས་པ་ཟེར་བ་རེད། ཅིག་ག་རེ་ཞུ་ཕྱོགས་རིས་སུ་བཅད་པའི་ད་གང་ལྟར་ཅིག་ཁོ་ཕྱོགས་རེ་ག་རེ་ཞུ་བརྩེ་བ་རུ་ཆགས་ཏེ་ག་རེ་ཟེར་ཁོ་ང་ཚོ་དང་འབྲེལ་བ་ཡོད་ཙང་རང་ཉིད་དང་འབྲེལ་བ་ཡོད་པ། ཅིག་དེ་འདྲའི་རྒྱུ་མཚན་གྱི་དབང་གིས་ད་ཁོ་བརྩེ་བ་བྱེད་ཀྱི་ཡོད་རེད། ཡིན་ན་འདི་ཅིག་བརྩེ་བ་ཆུང་ཆུང་རེད། བརྩེ་བ་ཕྱོགས་རེ་བ་ཆགས་རེད། ཡིན་ན་ང་ཚོ་ལ་ཡང་དགོས་ཡ་དེ་སྐབས་དེ་ལ་ག་རེ་ཟེར་ན་བརྩེ་བ་ཆེན་པོ། སྙིང་རྗེ་ཆེན་པོ་ཟེར་ན་བརྩེ་བ་ཆེན་པོ། རང་ཉིད་ཀྱི་ཅིག་གཉེན་ཉེ་བ་ཙམ་མ་ཟད་པའི་གི་རང་དང་འབྲེལ་བ་ཞིག་མེད་མཁན་དེ་ཚོ་ལ་ཡང་ཅིག་ག་རེ་ཞུ་ཡ་ཅིག་བརྩེ་བ་བྱ། ད་ག་ནང་བཞིན་རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་ཚོ་ལ་ཡང་ཅིག་བརྩེ་བ་བྱ། དེ་ནས་དེ་འདྲ་གི་པའི་ཕྱོགས་རིས་སུ་གཉེན་དང་དགྲ་གཉེན་གྱི་པའི་ཕྱོགས་རིས་སུ་མ་ཆད་པ་བྱས་བྱས་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་བརྩེ་བ་བྱ་བྱུང་བ་ཡིན་ན་དེ་བརྩེ་བ་ཆེན་པོ་རེད། 所以这里呢，有谈到说叫做慈母啊，有用到众生是如同慈母一般，如同母亲一般的这样一个例子。其实这个慈母也在告诉我们要了解到，第一个是知母，然后再来是念恩等等啊，这也是有这样的意思在里面。那所以这里主要谈到说，我们其实并不是没有爱哦，但我们的爱呢，譬如说我们都是会有爱的，我们对父母亲，对我们的亲朋好友，我们是会有爱的。但是这种对于亲人的爱呢，它比较偏颇，那么甚至也包含了一些贪爱的、贪执的成分在里面，所以这种我们叫做小爱吧。而这里所谈的这种爱呢，它是一种大爱，那么它不只是关心、关爱你的亲人，它甚至对于你不认识的陌生人，还有甚至伤害你的人，你也对他们是有这种爱心的。那这种没有亲疏之分的爱，就叫做大爱。 ག་རེ་ཟེར་ན་སྙིང་རྗེ་ཟེར་ཡ་དེ་སྐབས་དེ་ང་བསམ་བློ་བཏང་ཡ་དེ་very reasonable ཟེར་བ་རྒྱུ་མཚན་ཡང་དག་ལ་བརྟེན་བསྡད་པ་ཅིག་སྙིང་རྗེ་ཆགས་བསྡད་ཡོད་རེད་མ་གཏོགས་པའི་ཅིག་སོ་སོའི་གི་ཅིག་emotional feeling ཟེར་བ་རེད། ད་དེ་ལ་བརྟེན་བསྡད་པ་ཅིག་ཆགས་ཡོད་མ་རེད། ཆགས་སྡང་ལ་བརྟེན་བསྡད་པ་ཆགས་ཡོད་མ་རེད། ད་རྒྱུ་མཚན་བསམ་བློ་བཏང་ཡ་དེ་གཅིག་པ་རེད་བ། སོ་སོའི་གཉེན་ཉེ་བ་དེ་སྡུག་བསྔལ་དང་བྲལ་འདོད་ཡོད་རེད། ཨ་ནི་ཅིག་སོ་སོའི་གི་ད་ནི་ཅིག་སོ་སོའི་གི་pet ཁྱི་དང་ཞི་མི་ལ་སོགས་པ་སྡུག་བསྔལ་བྲལ་འདོད་ཡོད་རེད། ད་ནང་བཞིན་གྱི་སོ་སོ་དང་འབྲེལ་བ་མེད་དེ་ངའི་སེམས་ཅན་དེ་ཚོའི་སྡུག་བསྔལ་དང་བྲལ་འདོད་ཡོད་རེད། སོ་སོ་ལ་འབྲེལ་བ་མེད་རྒྱུས་མེད་ན་ཡང་ཁོ་ཚོ་སྡུག་བསྔལ་དང་བྲལ་འདོད་ཡོད་མ་རེད་ལབ་ཐུབ་ཀྱི་མ་རེད། སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་སྡུག་བསྔལ་དང་བྲལ་འདོད་ཡོད་རེད། ཁོས་ང་ཚོར་གནོད་པ་མང་པོ་བརྒྱབ། ཁོས་འཕག་འཚག་མང་པོ་རྒྱག་གི་ཡོད་རེད། དེ་ཁོ་རང་སྡུག་བསྔལ་བྲལ་འདོད་ཡོད་ཙང་ཁོས་འཕག་འཚག་རྒྱག་གི་ཡོད་རེད་ད། དེ་འདྲ་ཡིན་ཙང་། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བལྟས་ན་དེ་འདྲའི་གི་རྒྱུ་མཚན་ཡང་དག་ཐོག་ནས་བསམ་བློ་བཏང་པ་ཡིན་མིན་ན། ཚང་མ་ལ་ཅིག་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་སྐྱེ་རུང་བའམ། དེ་ཅིག་སྐྱེ་ཡག་གི་དཔེ་ཅིག་དམིགས་ཡུལ་རུ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ནས། ད་སྙིང་རྗེ་སྐྱེ་དགོས་རེད་མ་གཏོགས་པའི་ད་ཁོ་རང་ཅིག་སོ་སོའི་དགྲ་བོ་ཡིན་ཙང་ད་ཁོ་དགྲ་བོ་ཡིན་ཙང་ད་ཁོ་སྡུག་པོ་བྱུང་ན་ག་རེ་ཞུ། ད་ཁོ་སྐྱིད་པོ་མ་ཡོང་ཤོག་སྡུག་པོ་ཡོང་ཤོག་བསམ་བློ་བཏང་པ་ཡིན་ན་དེ་འགྲིག་ཡོད་མ་རེད། དགྲ་བོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཁོའི་གི་ག་རེ་ཞུ། ད་ཅིག་basic right ཟེར་མ་རེད་པ། ཁོ་རང་གི་ཅིག་སྡུག་བསྔལ་བྲལ་འདོད་དང་བདེ་བ་ཐོབ་འདོད་ཀྱི་གང་ལྟར་ཐོབ་ཐང་ཟེར་ནའི་འདྲ་འདུག་དེ་འདྲས་ཀྱི་པའི་ཁོ་རང་གི་རེ་བ་ཅིག་ཡོད་པ་དེ་ལ་ང་ཚོ་ignore ཟེར་མ་རེད། དེ་ང་ཚོས་པའི་བརྙས་བཅོས་བཤད་རུང་གི་མ་རེད་ལ། ང་ཚོ་དེ་ག་རེ་ཞུ། དེ་ག་རེ་ཞུ། ད་ཕན་དེ་འདྲས་ཀྱི་བསམ་བློ་ཡོད་པ་དེ་ཁས་མི་ལེན་ཀ་མེད་རེད་པ་ཆགས་རེད་པ། དངོས་གནས་སུ། 其其实呢，我们的悲心也好，我们的爱心哦，它都是一种有逻辑、是一种理性的一种悲心啊，而不是一种情绪上的，甚至是这种加上了贪心或嗔心而生起的一种爱或者是悲哦，并不是的。所以，事实上，我们是很理性的知道我们应该要生起悲心。为什么？因为我们的亲人他也想要离苦得乐，或者说，甚至我们的宠物也是想要离苦得乐，这些都算是我们喜欢的对象。那还有刚刚谈到陌生人，你也应该对他起悲心或生起慈心啊。为什么？因为他也想要离苦得乐。我们不会说，也无法说，哦，那个人因为我不认识，所以他没有痛苦吗？你也不可能这样说的。同样，更进一步，你对于敌人，你不喜欢伤害你的人，你也要生起悲心跟慈心。为什么？甚至如果你是一个理性的人，你会知道，他就是因为想要离苦得乐，他可能因为这样，所以他才伤害自己的，只不过他用错了方法等等。所以，透过这样的一种理性思维，你知道应该是要对所有众生都生起慈悲心的。所以这才是观修慈悲很重要的，你是理性的去了解哦，而这样子可以帮助你消除一些不理性的一些认知，譬如说啊，那个人啊，他就是受苦吧？为什么？因为他就是伤害过我的人，他就是我的敌人，所以他受苦活该。但这个逻辑是不合理的。那么我们不可以因为你认为他是所谓的敌人，他就该受苦，这是不合理的一件事情。所以换句话说，观修悲心会让你了解到，因为我们都一样，众生都一样，什么一样呢？我们都想要离苦得乐，这是每一个生命，可以说，平等共有的一种权利，所以我们不应该忽视任何一个生命这种想要追求离苦得乐的心。那所以我们应该要对众生生起悲心和慈心。 ཅིག་ཡི་དམ་ལྷ་ཡི་རྣལ་འབྱོར་སྒོམ་པའི་སྐབས་ལ་ཡང་། ཡི་དམ་ལྷ་ཡི་རྣལ་འབྱོར་སྒོམ་པའི་སྐབས་ལ་ཡང་ག་དུས་ཡིན་ནའི་ཅིག་ཨ་ནི་ཡི་དམ་དེ་ཅིག་པདྨའི་གདན་གསུངས་པ་རེད་པས། ད་པདྨའི་གདན། ཨ་ནི་དེའི་སྒང་ལ་ཟླ་བའི་དཀྱིལ་འཁོར་ཡོད་བསྡད་པ། མང་ཆེ་བ་ཅིག་ཟླ་བའི་དཀྱིལ་འཁོར། མཚམས་མཚམས་ཉི་མའི་དཀྱིལ་འཁོར་ཡོང་གི་ཡོད་རེད། ད་མང་ཆེ་ཟླ་བའི་དཀྱིལ་འཁོར་རེད། ལྷ་ཞི་བ་དེ་ཚོ་ལ་ཡང་། ཟླ་བའི་དཀྱིལ་འཁོར་ཉ་གང་བ་བསྒོམ། ཨ་ནི་དེའི་སྒང་ལ་ཡང་ཅིག་ལྷ་དེ་ཅིག་ཡི་དམ་དེ་བཞུགས་ཡོད་པའི་ད་དེ་འདྲ་བའི་དམིགས་པ་བྱེད་ཀྱི་ཡོད་རེད། ད་ཟླ་བའི་དཀྱིལ་འཁོར་དེ་ག་རེ་མཚོན་བྱེད་རེད། ཟླ་བའི་དཀྱིལ་འཁོར་དེ་ད་པདྨ་དེ་ངེས་འབྱུང་མཚོན་བྱེད་རེད་གསུངས་འདུག་ཨ། ངེས་འབྱུང་གི་བསམ་པ་མཚོན་བྱེད་རེད། ད་དེ་ནས་ཟླ་བའི་དཀྱིལ་འཁོར་དེ་ག་རེ་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ན་འདྲ་འདུག་ད་ང་ཚོ་ཅིག་སེམས་བསྐྱེད་མཚོན་བྱེད་རུ་ཆགས་བསྡད་ཡོད། ད་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་སྒོམ་དགོས་ཡ་དེ་ག་རེ་ཟེར་ན། ང་རང་དེ་འདྲའི་ཚོར་བ་རུ་བྱུང་། ང་ཚོའི་ད་ཅིག་ད་ལྟ་བརྩེ་བ་འདི་ཟླ་བ་ཉ་གང་བ་རུ་ཆགས་བསྡད་ཡོད་མ་རེད། ད་ཟླ་བ་ཚེས་པ་རུ་ཆགས་རེད། བརྩེ་བ་ཅིག་ཡོད་ཡོད་པ་ཅིག་ལ་དེ་ཁོ་ཕྱེད་ཀ་རུ་ཅིག་མ་གཏོགས་པའི་ཅིག་དཀྱིལ་འཁོར་ཡོངས་སུ་རྫོགས་པ་རུ་ཅིག་གས་ཆགས་ཡོད་མ་རེད། ད་ང་ཚོའི་གི་པའི་ཟླ་བ་ཉ་གང་བ་ནང་བཞིན་ཅིག་གི་སེམས་ཅན་ཐམས་ཅད་ལ་ཡ་པའི་ཉེ་རིང་གི་ཆགས་སྡང་དང་བྲལ་བའི་བཏང་སྙོམས་ཐམས་ཅད་ལ་ཡ་པའི་མཉམ་སྙོམས་པའི་དེ་འདྲའི་གི་སྙིང་རྗེ་ཆེན་པོའམ། ཨ་ནི་ད་གང་ལྟར་ཅིག་གི་སེམས་བསྐྱེད་སེམས་མཆོག་ཅིག་སྐྱེ་ཐུབ་པ་ཡིན་པས་ན། ད་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་ལྟ་བུ་ཅིག་ཆགས་བསྡད་པ་རེད། ཨ་ནི་དེ་ཡང་ཅིག་ཟླ་བ་དེ་ག་རེ་ཟེར་ན་ཅིག་ནམ་མཁའི་དབྱིངས་ལ་ཡ་ཁོ་རང་མཁའ་དབྱིངས་ལ་ཡ་བ་འདུག་བྱས་ཁོ་རང་ཤར་བྱས། ཨ་ནི་ད་དེའི་བཀྲག་མདངས་འདི་ཅིག་འཛམ་བུ་གླིང་གི་ཅིག་ཕྱོགས་ཐམས་ཅད་ལ་ཁྱབ་བསྡད་ཡ་འདུག་ཡོང་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ང་ཚོའི་གི་ད་ཅིག་སྙིང་རྗེའམ་ད་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་པའི་བཀྲག་མདངས་འམ་འོད་ཟེར་འདི་ཅིག་ཕྱོགས་ཐམས་ཅད་ལ་ཁྱབ་ཐུབ་ཡ་ཅིག་དང་། ཅིག་ད་ག་ནང་བཞིན་གྱི་དེའི་གི་པའི་ད་ག་རེ་ཞུ་ཅིག་གི་སྙིང་རྗེའི་གི་བསིལ་ངད་ཟེར་མ་རེད་པས། ད་ཅིག་བསིལ་གྲིབ་བསིལ་འདྲ་བོ་དེ་སེམས་ཅན་ཐམས་ཅད་ལ་ཡ་ཕོག་ཐུབ་ཡ་འདྲ་བོ་ཞིག་ད་འདི་ཅིག་གི་གང་ལྟར་ཨི་མེ་ཇི་ནེ་ཤན་འདྲ་བོ་ཏིག་བྱེད་དགོས་འདུག་བ། དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་གཞི་ནས་ཅིག་ཟླ་བའི་དཀྱིལ་འཁོར་ཞིག་སྒོམ་ཡ་དེ་ལས་ཅིག་རྒྱུ་མཚན་ར་བ་འདུག་བསམ་ས་ར་ཅིག་ཚོར་བ་ར་ཡོང་གི་འདུག་དེ་འདྲས་མ་བྱས་པ་བྱས། ནང་དོན་ལ་བསམ་བློ་མ་བཏང་བྱས། ཁོའི་བཟོ་ལྟ་དེ་ཨེ་འདོད་མི་འདོད་བལྟ་བསྡད་ན་མཚམས་མཚམས་དཀའ་ལས་ཁག་པོ་ཡོང་འདུག་མི་མང་པོ་ཅིག་ང་ལ་དྲི་གི་འདུག་ཡི་དམ་དེ་ཆེ་ཆུང་ག་ཚོད་སྒོམ་དགོས་རེད། ད་ཡི་དམ་ཆེ་ཆུང་ག་ཚོད་སྒོམ་དགོས་རེད་ཟེར་དུས་ཙང་ན་ད་ང་ལ་ལམ་སང་ཅིག་དཔེ་ཆ་དེ་འདྲའི་ནང་ཆེ་ཆུང་བཤད་བཞག་པ་དེ་འདྲ་ཡོད་ད་ཡོད་རེད་བ། ཡིན་ན་ཡང་ང་ལ་ནི་ཆེ་ཆུང་དེ་ཏག་ཏག་བསྡད་རོགས་བྱེད་ཀྱི་མི་འདུག་ ཆེ་ཆུང་ཅིག་དགོས་རེད་ཟེར། ཆེ་ཆུང་ལྟར་འབྲེལ་བ་བྱེད་ཀྱི་མི་འདུག་ཨ་ད་ནང་བཞིན་ཅིག་སྤྱན་རས་གཟིགས་ཅིག་ཡི་དམ་ལྷ་མང་པོ་ཅིག་ལ་ཡ་ཅིག་ཞལ་ཕྱག་མང་པོ་ཡོད་བསྡད་མཁན་ཡོད་རེད། ད་དེ་ཚོའི་དོན་དག་རེ་ཧ་མ་གོ་ན་ཅིག་ཞལ་དང་ཕྱག་མང་པོ་ཡོད་དེ་སྤྱན་རས་གཟིགས་ཕྱག་བཞི་པ་ལ་སོགས་པ་ད་དེ་ཚོ་སྒོམ་ཡོང་དུས་ཅིག་ཁྱད་མཚར་འགྲོ་འདུག་བ་ད། བྱས་ཙང་། སྤྱན་རས་གཟིགས་ཕྱག་བཞི་པ་དགོས་ཡ་དེ་ཅིག་ཕྱག་བཞི་དེ་ཅིག་ཚད་མེད་བཞི་མཚོན་བྱེད་དེ་འདྲ་གསུང་གི་འདུག་བ། བྱས་ཙང་ང་རང་ལ་དེ་ཚོར་བ་བྱུང་། ཅིག་མཚམས་མཚམས་སེམས་ཅན་གཞན་གྱི་དོན་བྱེད་དགོས་བསམ་ནས་ཅིག་སོ་སོའི་གི་ནུས་པས་མ་འདང་བའི་ཚོར་བ་རེ་ཡོང་གི་འདུག་བྱས་ཙང་ཕྱག་སྟོང་སྤྱན་སྟོང་ཡོད་དགོས་ཡ་རེད་འདུག་བསམ་དྲན་གི་འདུག་ཕྱག་སྟོང་སྤྱན་སྟོང་རེད་པ། ད་དེ་ག་འདོད་པའི་ཕྱག་སྟོང་སྤྱན་སྟོང་གི་དེ་འདང་མ་འདང་རེད་ཆགས་བསྡད་འདུག་བ། དེ་ཡིན་དུས་ད་ག་ད་དེ་དཔེ་ཞེ་པོ་ཅིག་གི་སྙིང་རྗེ་དེ་སེམས་ཅན་གཞན་གྱི་དོན་དུ་དཔེ་འབད་པ་དྲག་པོ་ཡོད། རྩོལ་བ་དྲག་པོ། ད་སྒོ་ཀུན་ནས་ཅིག་སེམས་ཅན་གཞན་གྱི་དོན་དུ་འབད་པ་དྲག་པོ་ཡོད་པ། རྩོལ་བ་དྲག་པོ་ཡོད་པ་ཅིག་དེ་འདྲ་ཅིག་མཚོན་གྱི་མེད་འགྲོ་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ད་དེ་འདྲའི་ཐོག་ནས་ཅིག་བསམ་གཏོང་དགོས་ཡ་ཅིག་ཕལ་ཆེར་རེད་ཤག 举例来说，当我们在做许多本尊观修的时候，我们会常常，各位有经验观修的话，你会知道，这个本尊呢，他首先他是坐在一个莲花之上，然后通常在观想莲花上呢，又会有一个月轮，像是一个月垫。那大部分的观修都会观想是一个月轮哦，就是一个月亮。在少数的本尊是观想是一个太阳。那通常寂静尊的本尊都会观想是在莲花上有这么一个月轮，在这个上面端坐着本尊。那这里它其实都有象征意义的，这里的观想，譬如说莲花代表什么呢？它代表就是出离心。那月轮代表什么呢？代表世俗菩提心，也就是我们这里所谈的大乘发心。那常常经典告诉我们要观想这个月轮，它是满月哦。为什么要观想是满月？那我自己也的一个感觉也是，因为常常我们的刚刚谈到这种爱心、悲心，它都是偏颇的，它就像是这种半弦月一般吧，啊，它是不圆满的。但这里在做的观想，就在提醒，就在帮助我们训练我们应该要培养的菩提心，啊，慈悲心，是这种没有亲疏之分的，平等对待一切众生的，如满月一般的这样的一种悲心哦。那同样，月亮还有另一层意思，就是月亮的光芒，它从天空洒下来的时候，它是清凉的，它也象征消除众生的热恼，能够帮助众生得到喜乐哦。所以在这里，我们的悲心，它也要像是啊，在天上的满月一般，它的光芒，这样的菩提心、悲心的光芒，它照射到众生，消除众生的烦恼。所以我觉得这是比较重要，不然我们在做很多本尊观想的时候都不了解意义而观的话，就会问出一些比较只是表象上的一些问题。譬如说，有人就会问我说，啊，要观本尊，到底这个本尊要观大小是多大？那的确，经典中是有提到这个本尊的大小，但常常我自己也没有办法真的很准确，一定就观想是那么大。其实重点不是大小，或者也不在于它的形象，重点是这些形象，它背后所代表的意思是什么。举例来说，观音菩萨，如果你不懂他为什么要有四个手，或者要很多的脸，你可能会觉得好奇怪，怎么会一个人有四个手背？那么，但其实四个手背代表的就是慈悲喜舍哦，四无量心的意思。所以你越了解这种它含有的意义的时候，像我自己有时候也会有一种感觉，好多人需要找我寻求帮助的时候，我也常常觉得，哎，真是力量不够啊。那时候我常常觉得自己如果真的有1000只手、1000个眼睛，该有多好。甚至有的时候觉得千手千眼还不够呢。那换句话说，其实观修悲心、慈悲心就是这样子的。你是有一种那种热忱，你是有一种心，你总是想方设法的想要帮助别人、解决别人的问题哦，帮助别人离苦得乐的时候，那所以它示现出来的各种的相，就是这种本尊的相了。 ད་མདོར་ན་འདིའི་སྐབས་ལ་སྙིང་རྗེའི་དམིགས་རྣམ་སྦྱངས་པའི་སྐབས་ལ་ཡ། སྙིང་རྗེ་སྦྱངས་པའི་སྐབས་ལ་ཡ། ག་རེ་ཟེར་ན་ད་ཅིག་ཤུགས་དྲག་ཆུ་བོ་བཞི། ད་ཆུ་བོ་བཞི་ཟེར་དེ་སྐྱེ་རྒ་ན་འཆིའི་ཆུ་བོ་བཞི་ཟེར་ན་འདྲ་འདུག་ ཡང་ཅིག་འདོད་པ་དང་སྲིད་པ་དང་ག་རེ་ལྟ་བ་ལ་སོགས་པའི་ད་ཆུ་བོ་བཞི་ཟེར་ཅིག་གསུང་ཡ་ཡོད་རེད་པ། འོ་ད་འདི་བྱས་ན་འདྲ་འདུག་གང་ལྟར། ག་རེ་ཟེར་ལ་ག་འདྲ་ལབ་ད་ཅིག་ནམ་རྒྱུན་གྱི་ཅིག་ལས་ཀྱི་ལས་དབང་ཅིག་ག་རེ་ཟེར་འདི་གསུངས་འདུག་བ། ལས་དབང་ཆུ་ཀླུང་དོག་པ་རབ་ཏུ་དཀའ་གསུང་ཡ་ནང་བཞིན་གྱི་ད་ལས་ཀྱི་པའི་ཆུ་ཀླུང་དྲག་པོ་དེ་གི་ཤུགས་ཀྱིས་ཁྱེར་ཡོང་དུས་ཙང་ནས་ཨ་ནི་ཁོ་ཚོ་སོ་སོ་ལ་རང་དབང་ཟེར་མཁན་མེད་པ་བྱས། རང་དབང་མེད་ནས་གཞན་དབང་དུ་གྱུར་བསྡད་པ་ཅིག་དེ་འདྲ་ཡིན་དུས་ད་དེའི་ཚོར་བ་ད་ང་ཚོ་མཚམས་མཚམས་ཡོང་གི་འདུག་བ། སོ་སོའི་པའི་འཆར་གཞི་ཞེ་པོ་བཟོས་དཀའ་ལས་ཞེ་པོ་བརྒྱབ། ག་འདྲས་བྱས་ན་ཡང་ཁོ་སོ་སོའི་འདོད་པ་ཐོག་ཏུ་མ་འཁེལ་བྱས་བྱས་ཤུགས་ནུས་པ་རུ་གཞན་དག་ཅིག་གིས་ག་བ་ཡིན་ན་ཅིག་ག་རེ་ཟེར་ད་ཅིག་ཁ་ཕྱོགས་གཞན་དག་ཅིག་ལ་ཡང་ཁྲིད་འགྲོ་ཡ་རུ་ཅིག་ག་དུས་ཡིན་ནའི་ང་ཚོ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་རེད། ད་དེ་རིང་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ད་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་སོང་། 这里呢提到说，所以我们观察众生的苦的时候，有一句说“受于四瀑流冲卷”啊，就是说众生呢，他其实都被这种，这是比喻哦，四种瀑流所这种冲走了。这四种瀑流呢，一种说法是指的就是生老病死，再一种说法它是贪有、贪跟有跟无明跟见哦等等四大瀑流所冲卷哦。 ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་དེ་གཉིས་པ་དེ་རེད་འདུག་ད། 所以同时呢，就被这样子的四种瀑流所冲卷，然后紧束于各种难遮的业锁当中哦。所以换句话说，众生就被这样子的业力，或者说被这样子的四种瀑流所捆缚，也因此身不由己的，那受着各种的这种的苦哦，在轮回当中。其实这里谈到身不由己的感觉，我们常常是会有这样的感觉的啊。常常在这个轮回当中，好像你，哎，我本来是打算是这个样子，或者我做了好多好多的计划，但结果你会发现，最终都变成了另外一个样子。很多时候，这个计划哦，赶不上这个变化哦。那么，就像是这里所形容，众生也被这种四种瀑流也好，被这种自己的业力牵引着走，而身不由己。 བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། ད་དེ་བདག་འཛིན་གྱི་དེ་ལྕགས་ཀྱི་དྲ་བ་ལ་ཡང་དཔེ་བླངས་ནས། ང་དང་ང་ཡི་འཛིན་པའི་གི་ད་དེ་ག་རེ་ཟེར་ན་ད་ལྕགས་ཀྱི་དྲ་བའམ་བཙོན་ཁང་ལྟ་བུ་ཞིག་རེད། ང་དང་ང་ཡི་འཛིན་པ་ཟེར་ཡ་དེ་ག་སོ་སོའི་གི་ད་གང་ལྟར་ཅིག་world་ཟེར་མ་རེད། ད་ཅིག་འཛམ་གླིང་རུ་དེ་སོ་སོའི་དེ་ཆུང་ཆུང་རུ་ཅིག་very narrow་ཟེར་མ་རེད། ད་ཅིག་ལྟ་བ་རུ་དེ་ཆུང་ཆུང་རུ་ཞིག་ཅིག་ད་ཆགས་བསྡད་ཡོད་རེད། ད་སྟབས་བདེ་པོ་ཅིག་བཤད་པ་ཡིན་ན་ང་ཟེར་ཅིག་རང་དབང་བ་ཅིག་ཚུགས་ཐུབ་པ་རུ་ཅིག་ང་ཚོ་ཅིག་དེ་འདྲ་ཅིག་དྲན་བསྡད་རེད། ད་ཡིན་ན་དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་ཅིག་གིས་ང་རང་དབང་བ་ཚུགས་ཐུབ་ཅིག་ཡོད་རེད་ད་ཡོད་མ་རེད། ང་ཚོ་འཚོ་བ་དངོས་ཀྱི་ནང་ནས་བསམ་བཏང་འདུག་ང་ཟེར་ཡ་ཅིག་རང་དབང་གི་སྒོ་ནས་གནས་ཐུབ་ཡ་ཅིག་ཡོད་མ་རེད། ད་ཁོ་གཞན་སེམས་ཅན་ཐམས་ཅད་ལ་ལྟོས་དགོས་ཡ་ཅིག་ཨ་ནི་རྐྱེན་གཞན་ལ་ལྟོས་དགོས་ཡ་རུ་ཆགས་བསྡད་ཡོད་རེད། ང་ཚོའི་གི་དུག་ལོག་ཅིག་གྱོན་ན་ཡིན་ན་རེད། ཁ་ལག་ཅིག་ཟས་པ་ཡིན་ན། ཐ་ན་ང་ཚོའི་དབུགས་ཀྱི་རྒྱུ་བ་ཚུན་ཆད་ཚང་མ་ལ་པོ་གཞན་ལ་ལྟོས་བསྡད་པ་ཞིག་རག་ལུས་བསྡད་པ་རུ་ཆགས་བསྡད། དེ་ཡིན་པའི་དེའི་རྒྱུ་མཚན་དེ་འདྲའི་བསམ་བཏང་ཡོང་དུས་ཙང་ང་ཚོའི་གི་བདག་འཛིན་ང་དང་ང་ཡིར་འཛིན་པའི་བསམ་པ་དེ་ལྕགས་ཀྱི་དྲ་བ་ནང་བཞིན་ཅིག་བཙོན་ཁང་ནང་ཅིག་སོ་སོའི་ཕར་བཅུག་བྱས། སོ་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 ཕར་བཅུག་བྱས། ད་ཞེ་དྲག་གི་དཔེ་ཅིག་གི་སྦུག་སུ་དོག་པོར་བྱས་བསྡད་བསྡད་ཡ་ཅིག་ཡོང་གི་རེད་པ། 接着这里提到说，众生呢都困于铁网我执内哦。那这里将我执呢比喻成为铁网一样哦。那么这里的我执呢，它指的就是执着有一个我，或者执着这是什么东西，什么是我的等等哦。那么总而言之，我们因为执着自我，所以我们都活在一个自我的狭小的世界里面。那么换句话说，你觉得我不需要再依靠别人，我自己就好了，我是完全独立的，完全自主的。但其实这样的认知是错误的。我们生活当中，你就可以很清楚地看到，你不可能不靠任何人就活得下来的。那你需要依靠很多的其他因缘而存活着，譬如说你需要食物，食物也是别人所提供给予的，或者衣服也是很多人制作的。你现在穿的衣服、食物都是依靠他人的，甚至你现在的呼吸，一呼一吸，这也是依靠大自然在给予提供了这样的一个氧气，这样的循环，你才可能有呼吸一口气而能够存活下来。所以，但当一个人自我太强烈的时候，就像这里所谓众生哦，都常常都活在了自我封闭的，像是活在这样一个铁网捆缚的这样一个世界里面。 ད་དེ་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་གཏིབས་ཟེར་ཡ་དེ། མ་རིག་པ་དེ་དངོས་གནས་ང་ཚང་མས་ཅིག་སྔོན་ལ་ད་མ་རིག་པ་ཟེར་ཡ་དེ་ཅིག་གཏི་མུག་ད་དེ་མུན་ནག་པོ་ག་ཚོད་ཅིག་ཡིན་པ་ད་ང་ཚོ་མཚམས་མཚམས་དེ་ཤེས་ཀྱི་ཡོད་མ་རེད། ད་ཁོ་མ་རིག་པ་སོ་སོ་མགོ་རྨོངས་ནས་བསྡད་དེ་ཡིན་ཙང་སོ་སོ་མ་རིག་པ་ཡིན་པ་སོ་སོ་ཤེས་ཀྱི་མ་རེད་པ། ད་དེ་ཤེས་ན་མ་རིག་པ་ཆགས་ཀྱི་མ་རེད་པ། ད་དེ་ཡིན་དུས་ཙང་ནི་ད་ཁོ་རང་མགོ་བོར་རྨོངས་བྱས་པའི་མུན་ནག་པོ་ཞེ་པོ་ཅིག་ཡིན་བསྡད་པ་དེ་ཤེས་ཀྱི་ཡོད་མ་རེད། དཔེར་ན་ང་ཚོའི་གི་ཅིག་གི་ཉོན་མོངས་ཀྱི་དུག་གསུམ་གྱི་པའི་སྐྱོན་ངོས་ཟིན་ཡོང་དུས་ཙང་ད་ཅིག་གི་ཞེ་སྡང་རབ་དེ་ཏོག་ཙམ་ཅིག་ངོས་ཟིན་ཡག་ལས་སླ་ཡོད་པའི་བཟོ་ཅིག་ད་འདོད་ཆགས་དེ་དེ་ལས་དཀའ་ལས་ཁག་ཡོད་པའི་བཟོ་ཅིག་ད་གཏི་མུག་དེ་ད་ཁོ་རང་ངས་གཏི་མུག་ག་རེ་ཡིན་པའི་དེ་ངོས་ཟིན་ཡག་དཀའ་ལས་ཁག་པོ་ཞིག་འདུག་ག་མཛུབ་གུ་བཙུགས་ས་རེད་འདུག་མ་གཉིས་བྱས། དེ་ནས་ཡིན་དུས་ཙང་ད་དེའི་རྒྱུ་མཚན་བརྟེན་ནས་ཁོ་རང་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཅིག་ཡོང་གི་ཡོད་རེད། 接著呢，再一句提到的是無明黑暗所籠罩啊，所以眾生他被這個無明的黑暗完全的籠罩住。這裡的無明，它指的就是一種愚痴啊，像是黑暗一般的烏雲一般哦。那麼，所謂的愚痴就是不明白的意思哦。所以事實上要，這個無明它是蠻困難知道，因為你就是因為不明白嘛，所以你才會無明了。如果你明白了，你就不無明了。所以它本身要認識出來就很不容易的。那就像我們說煩惱三毒，也就是貪嗔痴的，要發現他們各自的問題，要觀察的時候，嗔心還比較明顯，這種情緒，負面情緒，你很容易就觀察到，哦，這是嗔心，它哪裡不好。但你會發現貪心就稍微細微一點了，你就很難說出來這是貪心還是不是。再來就是愚痴了，愚痴更難了，你甚至很難指得出這個就是你現在是愚痴，你現在是什麼，你很難說得出來。所以，無明、愚痴要認識也是不容易的。 ད་ལྟ་བ་བཤད་དེ་ཅིག་འགྲིག་ཡིན་ས་མ་རེད་ད། ཧ་ལས་བཤད་དེར་ད་དེ་ཨིག་ནོ་རན་ཆགས་སོང་ད། ཅིག་འགྲིག་ཡིན་ས་མ་རེད་ད། Something also ignorance. 不能再說太多，現在說太多了，好像也是一種無明了哈。 ད་དེ་ནས་དེའི་རྗེས་ལ་ཡང་ངེས་འབྱུང་སོང་ཡང་དག་པའི་ལྟ་བའམ་སྟོང་ཉིད་ཀྱི་ལྟ་བའི་སྐོར་བཤད་ཡ་རེད། ད་དེ་སང་ཉིན་གར་ཞུ་རེད་ད། དབང་གི་སྐབས་ལ་ཞུས་ན་འགྲིག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་རིང་དུས་ཚོད་ཞེ་དྲག་མེད་ཡིན་ཙང་འདི་ཞུ་མ་དགོས་ཏེ་སང་ཉིན་དབང་གི་སྐབས་ལ་འདུག་ཞུ་ཡ་ཡིན། 接下來是第三個要點哦，那麼就是叫空性正見，那個部分我想留在了灌頂的時候再說。